གང་ལྟར་ཚེ་འདི་ལ་ཡ། ད་སྔོན་ལ་དཔེ་དངོས་གནས་རྣམ་མཁྱེན་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ། གཞན་དོན་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་དེ་འདྲའི་ཅིག་ཐོག་ནས་ཚོགས་ལམ་སྐྱེས། དེ་ནས་མུ་མཐུད་ནས་སྟོང་ཉིད་ཀྱི་ལྟ་བ་ལ་སྦྱངས་ནས་ཨེ་ནི་སྟོང་ཉིད་ལ་སྒོམ་བྱུང་གི་བློ་སྐྱེས་ཡོང་དུས་ཙང་ནས་ཨེ་ནི་སྦྱོར་ལམ་ཐོབ། ད་དེ་མུ་མཐུད་ནས་བསྒོམས་ནས་ཨེ་ནི་མཐོང་ལམ་ཐོབ་ཡ། འོ་ད་ང་ཚོ་ཚེ་འདི་ལ་ཡ། ང་ཡང་འདི་རེ་བ་དེ་རྒྱག་དགོས་ད། ཅིག་ད་ཞི་གནས་སྒོམ་ཡ་འདི་གི་དུས་ཚོད་ཟིན་མི་འདུག་མ་གཏོགས་གཞན་ཚེ་འདི་སྦྱོར་ལམ་ཐོབ་མི་ཡོང་ངས་བསམ་པའི་ངས་རེ་བ་རུ་རྒྱག་གི་ཡོད་ད། ཤེས་སོང་། ས་ད། ཨེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི། ད་དངོས་གནས་དྲང་གནས་ཀྱི་རིགས་ཚོགས་དྲུག་དང་གཙོ་བོ་རྩ་བ་ཤེས་རབ་ཧ་ལས་པ་རེད་ད། ད་ལྟ་དེ་ཅིག་ཞལ་སྐོང་གི་ཚུལ་རོ། ཨེ་ནི་དབུ་མ་བཞི་བརྒྱ་པ་དེ་གི་ཨེ་ནི་ཐོག་མར་ཅིག་མི་རྟག་པ་སྒོམ་ཡ་ནས་བཟུང་བ་ཅིག་གི་དུས་ཚོད་ཆ་ནས། ཨེ་ནི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོའི་ཆ་ནི་རྩ་བ་ཤེས་རབ་ཀྱི་ཞལ་སྐོང་གི་ཚུལ་རོ་ཅིག་རེད་ཤག་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཨེ་ནི་དེ་ནས་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཡིན་དེ་གི་ཨེ་ནི་སློབ་དཔོན་སངས་རྒྱས་བསྐྱངས་ཞེ་པོ་ཅིག་རེད། ངས་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། སངས་རྒྱས་བསྐྱངས་ཀྱི་དཔེ་ཚིག་འབིག་འབིག་ཅིག་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ་ཟེར་ཡ་གི་ཚིག་འབིག་འབིག་ཁོ་རས་ཞེ་པོ་ཅིག་གི་སྡོམ་རྒྱབ་ཡོང་གི་འདུག་ག་ཡ། བྱས་ད་དེ་ནས་ཨེ་ནི་སློབ་དཔོན་ལེགས་ལྡན་ལ་སོགས་པ་དེ་ཡིན་དེ་གི་ད་ཐ་སྙད་དུ་རང་མཚན་ཡོད་མེད་ཀྱི་ཐོག་ལ་ཡང་ད་དུང་བོད་ཀྱི་དཔྱད་པ་གནང་དཔྱད་པ་གནང་ནས་ཨེ་ནི་གཞུག་གུ་སྡོམ་རོ་གཅིག་དེ་ཨེ་ནི་དཔལ་ལྡན་ཟླ་བ་གྲགས་པས་སྐྱོན་བྱས། རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ། འཇུག་པ་རང་འགྲེལ་དུ་བྱས་པ། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཚིག་གསལ། འོ་ད་དེའི་དེ་གཞུང་དེའི་དེ་ད། ང་ཚོ་རྒྱུན་དུ་ཚོད་རབ་ཅིག་གིས་ད་རྒྱུན་དུ་བལྟ་དགོས་པ་ཅིག་རེད་ཤག་འདུག་ཟེར་ནས་ཨེ་ནི། ཐོག་མེད་པ་ནས་དུས་ད་ལྟ་བར་དུ་རང་པའི་གོམས་བསྡད་པའི་བདག་འཛིན་ཟེར་ཡ་དེ་ལ་ཨེ་ནི་གཞི་ནས་ཅིག་ད། བདག་འཛིན། ཕྱོགས་སྔ་བདག་འཛིན་ཁོ་རའི་བསམ་བློའི་ནང་ལ་ཨོ་ད་ག་འདྲས་བྱས་ཡོང་ཟེར་མཁན་བཟོ་ཅིག་གི་བློ་ལ་ཡ། ད་བདག་འཛིན་ཅིག་ད་ག་འདྲ་ཅིག་བཟོད་མི་བདེ་བ་ཡོང་ཡ་ཅིག་ཏན་ཏན་ད། རྩ་འཇུག་བཞི་གསུམ་འདི་ཡིད་དུ་མ་འདུག་དྲན་ནས་ཨ་ནི་ཡག་པོ་བསམ་བློ་བཏང་པ་ཡིན་ན་ཨ་ནི་སྣང་ཡང་མི་བདེན་པ་ཟེར་ཡ་དེ་ཕལ་ཆེར་ངེས་པ་རྙེད་ཐུབ་ཡ་ཅིག་ད། ཨ་ནི། སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ན། གཞི་རྩ་བྲལ་བའི་གཉིས་བརྗོད་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཅིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས། ཟེར་ནས་བྱས་ནས་ད་གསུངས་བཞག་སྟེ། ས་དེ་འདྲའི་གི་ཐོག་ནས་གང་ལྟར། གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་རེད་གོ། གོམས་ན་ག་ལེ་ག་ལེ་བློ་ལ་འགྱུར་བ་ཐེབས་ཡག་ཅིག་ཏན་ཏན་ཡོད་པ་རེད་ཤག་ཨ་ནི་བློ་ལ་འགྱུར་བ་ཐེབས་ཡག་དེ་ཁོ་བློ་ཁོ། མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་ཡིན་དུས་ཙང་ནས། གང་ལ་རྒྱུ་མཚན་དང་ལྡན་པའི་ཨ་ནི་བློ་དེ་རང་བཞིན་གྱིས་ཤུགས་ཆེ་ཤོས་ཆེར་འགྲོ་ཐུབ་ཡག་རྒྱུ་མཚན་མེད་པ་བདེན་འཛིན་ལྟ་བུ་རྒྱུ་མཚན་མེད་དེ་ངེས་ཅིག་བློ་དེ་ཨ་ནི་ཁོ་གཞི་རྩ་བརྟན་པོ་ཁྱོན་ནས་མེད་དེ་ངེས་ཅིག་ཆགས་བསྡད་པ་རེད་བ། ད་དེ་འདྲ་ཡིན་དུས་ཨ་ནི་འགོག་བདེན་ཟེར་ཡག་ཅིག་ཡོད་ཆོག་ག་བསམ་ནས་བློ་ལ་དྲན་ཡག་ཅིག་ད། ཡང་མཐར་ཐུག་ཨ་ནི་ངོ་བོ་ཉིད་སྐུ་ཟེར་ནས་བཤད་བསྡད་ཡག་དེ་འདྲ་ཅིག་ད་དངོས་གནས་བྲལ་བའི་ཡོན་ཏན་དེ་འདྲ་ཅིག་ད་ཁོ་ཡོང་ཆོག་ག་བསམ་པ་ཅིག་བློ་ལ་ཡ་ཤར་ཡག་ཅིག་འདུག་བ། ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་དགོས་རེད། ཁྱེད་རང་ཚོ་དཔེ་ཆ་བལྟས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 ་པའི་དོན་དག་འདི་ད། ཨང་ད་བཤད་མ་ཐག་པ་ནང་བཞིན་ག་དེ་ག་དེ་པ་ར་ག་དེ་པ་ར་བསམ་ག་དེ་བུ་དེ་སོགས་ཟེར་དེ་ནང་བཞིན་བྱས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། ཨོ། སྔ་མོ་བཀྲ་ཤིས་འཁྱིལ་ལ་ཡ། ཨ་ཁུ་ཤེས་རབ་རྒྱ་མཚོ་གསུང་གནང་འདུག་ག་ཨ་ནི། བཀྲ་ཤིས་འཁྱིལ་གྱི་དགེ་བཤེས་སྦྱོར་ལམ་པ་རེད་ཟེར་དེ་འདྲས་ཀྱི་ཡོངས་གྲགས་ཕར་བཤད་ཡག་དེ་འདྲས་ཡོད་ས་རེད། ང་ཚོ་དེ་འབྲས་སྤུངས་ད་དེའི་ནང་ཚན་ད་རེས་སྐབས་སུ་འབྲས་སྤུངས་བློ་གསལ་གླིང་རེད། ཁྱེད་རང་ཚོའི་ནང་ལ་ཡ་ཅིག་ཨོ་ད་དེ་སྦྱོར་ལམ་ཐོབ་ཡོད་རེད་ཟེར་འདྲས་ཀྱི་མཚན་གཞི་ངོས་བཟུང་ཡག་རེད་ཅིག་ད་མེད་ན་ཡང་ག་ལེ་ག་ལེ་ལ་དེ་འདྲས་ཡོང་ཐུབ་པ་ཅིག་ཤེས་སོང་ང་། ད་དེ་བྱས་ན་སློབ་གཉེར་རྒྱབ་པའི་དགོས་དོན་དེ་ཐོག་མར་ཐོས་བྱུང་གི་སྒྲོ་འདོགས་བཅད་ནས་ཐོས་བྱུང་གི་ཤེས་རབ་སྐྱེས། ད་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་ནས་ཨེ་ནི་ཞེས་གསུངས་པའི་ཕྱིར་ཟེར་ལུང་ཙམ་ལ་ཡང་སྐྱབས་གནས་བཅོལ་མི་དགོས་པར་སོ་སོ་རང་གིས་བསམ་བློ་བཏང་ནས་དཔེ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་ཞིག་བློ་ལ་ཡང་བཞག་ཐུབ་ཡག་ཅིག་འོ་ད་དེ་བསམ་བྱུང་གི་ངེས་པ་རྙེད་པ་ཟེར་དེ་རེད། ད་བསམ་བྱུང་གི་དོན་ལ་ཡང་ ད་བསམ་བྱུང་གི་ཤེས་རབ་ཀྱི་དཔེ་ངེས་པ་ཐོབ་བསྡད་མཁན་གྱི་ད་དོན་དག་དེ་ལ་ཨེ་ནི། ཞོགས་ཀས་གཉིད་སད་པ་ད་ག་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཨེ་ནི་ད་ག་ནང་བཞིན་གྱི་བྱང་ཆུབ་སེམས་སྒོམ་མཁན་གྱི་བདག་ཟེར་དེ་ག་བ་འདུག་ག་བསམ་བློ་ཞིག་བཏང་ཡོང་དུས་ཨེ་ནི་ཁོ་གཅིག་མཛུབ་བཙུགས་ཁྱོན་ནས་མེད་པའི་ཆགས་ཡོང་གི་འདུག་ག་བསམ་བ་འདུག་བྱས་ནས་ཉིན་རེ་བཞིན་དུ་ང་ཚོ་དེ་ཞེས་ལྷ་ཡི་རྣལ་འབྱོར་དེ་འདྲ་སྟོན་གྱི་ཡོད་རེད། དེ་ཡིན་ནའི་རྩ་བའི་མ་རྩ་རུ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ང་འདི་ད་ཕལ་ཆེར་ལོ་50 60་ནང་རིང་ལ་ཡ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཨུ་ཚུགས་ཞེ་པོ་བརྒྱབ་ཡིན། ས་འདུག་བྱས་ཡོང་དུས་ཁོ་ཏན་ཏན་ག་ལེ་ག་ལེ་ཨེ་ནི་བློ་ལ་ཡ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ཏན་ཏན་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་ཨེ་ནི་ག་ལེ་ག་ལེ་སྒོམ་བྱུང་གི་བྱས་ཨེ་ནི་སྦྱོར་ལམ་ཐོབ་ཐུབ་ཡ་ཅིག་འདུག་བྱས་འགྲོ་ཐུབ་ཡ་ཅིག་དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ནས་ས་དང་པོའི་ཡེ་ཤེས་ཐོབ། ཨེ་ནི་ས་གཉིས་པ་གསུམ་པ་ནས་ཡར་འདུག་སེ་འགྲོ་ཡ་ཡོད་བསྡད་པ་ཅིག་རེད་བ། ད་ང་ཚོ་དཔེ་ཆ་ལྟ་ཡ་དེ་འདིའི་ལམ་ཁ་འདི་གང་འདྲ་འགྲོ་ཡ་རེད་ཡ་དོན་དག་རེད་མ་གཏོགས་དགེ་བཤེས་ཀྱི་མིང་བཞག་ཡ་ཅིག་ཡོད་མ་རེད། རེད་བ།